ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། ཁྱེད་རྣམ་པས་ད་ལྟ་འཇིག་རྟེན་མི་གཅིག་གི་སྒྲ་དེབ་ལ་གསན་གནང་གི་ཡོད་པ་རེད། ང་ཀློག་འདོན་པ་ཨ་ཆེན་བསྟན་འཛིན་ཐུབ་བསྟན། དེ་རིང་འདི་ནས་ཆོས་ཀྱི་ཚིགས་སུ་བཅད་པའི་ལེའུ་15པ། བདེ་བའི་སྡེ་ཚན་དེ་ཉིད་སྙན་སྒྲོན་ཞུ་གི་ཡིན། དེ་ཡིན་དུས་རྣམ་པ་ཚོར་ཐུགས་ཕན་གསོས་པའི་རེ་བ་ཞུ་གི་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། ལེའུ་15པ། བདེ་བའི་སྡེ་ཚན། ཤཱཀྱའི་གྲོང་དུ། དགྲ་ལ་དགྲ་རུ་མི་བྱེད་པ། ཨེ་མ་བདག་ཅག་བདེ་བར་འཚོ། དགྲ་བོའི་མི་ཡི་ནང་དུ་ཡང་། བདག་ཅག་དགྲ་དང་བྲལ་བར་གནས། གནོད་ལ་གནོད་པར་མི་བྱེད་པ། ཨེ་མ་བདག་ཅག་བདེ་བར་འཚོ། གནོད་བྱེད་མི་ཡི་ནང་དུ་ཡང་། བདག་ཅག་གནོད་པ་མེད་པར་གནས། རྔམ་ལ་རྔམ་པར་མི་བྱེད་པ། ཨེ་མ་བདག་ཅག་བདེ་བར་འཚོ། རྔམ་པའི་མི་ཡི་ནང་དུ་ཡང་། བདག་ཅག་ལྟོགས་འདོད་བྲལ་བར་གནས། གང་ལ་ཅི་ཡང་མེད་གྱུར་པ། ཨེ་མ་བདག་ཅག་བདེ་བར་འཚོ། འོད་གསལ་གྱིས་ནི་ལྷ་བཞིན་དུ། བདག་ཅག་དགའ་བ་ཟ་བར་འགྱུར། མཉན་ཡོད་དུ་གསལ་བྱ་ལའོ། རྒྱལ་བ་ཡིས་ནི་དགྲ་བོ་སྦྱིན། ཕ་རོལ་རྒྱལ་བ་སྡུག་བསྔལ་ཉལ། རྒྱལ་དང་ཕམ་པ་བོར་བྱས་ནས། ཉེ་བར་ཞི་བ་བདེ་བར་སེམས། མཉན་ཡོད་དུ་རིགས་ཀྱི་བུ་མོ་ལའོ། འདོད་ཆགས་འདྲ་བའི་མེ་མེད་དེ། ཁྲོ་བ་འདྲ་བའི་རྩོད་དག་མེད། ཕུང་པོ་འདྲ་བའི་སྡུག་བསྔལ་མེད། ཞི་བ་ལས་ལྷག་བདེ་བ་མེད། བཀྲེས་པ་ནད་ཀྱི་ཐུ་ཤོས་ཏེ། འཁོར་བ་དགྲ་ཡི་ཐུ་བོ་ཉིད། འདི་རྣམས་ཤེས་པ་ལ་ལྟོས་ན། མཆོག་གི་བདེ་བ་མྱང་འདས་ཡིན། ཀོ་ས་ལར་གསལ་བྱ་ལའོ། ནད་མེད་པ་ནི་རྙེད་པའི་མཆོག། ཆོག་ཤེས་པ་ནི་ནོར་གྱི་མཆོག། མཛའ་བོའི་གྲོགས་ནི་གཉེན་གྱི་མཆོག། མྱ་ངན་འདས་པ་བདེ་བའི་མཆོག། ཡངས་པ་ཅན་དུ་དཀར་བྱ་ལའོ། རབ་ཏུ་དབེན་པའི་རོ་དང་ནི། ཉེ་བར་ཞི་བའི་རོ་བཏུང་ནས། ཆོས་ཀྱི་དགའ་བའི་རོ་འཐུང་བ། འཇིགས་པ་མེད་ཅིང་སྡིག་མེད་འགྱུར། འཕགས་པ་རྣམས་ནི་མཐོང་བ་ལས། ཡང་དག་འགྲོགས་པ་རྟག་ཏུ་བདེ། བྱིས་པ་རྣམས་ནི་མ་མཐོང་ན། རྟག་ཏུ་བདེ་བ་ཉིད་དུ་འགྱུར། བྱིས་དང་ལྷན་ཅིག་སྤྱོད་པ་ནི། ཡུན་རིང་དུས་སུ་མྱ་ངན་འགྱུར། བྱིས་པ་རྣམས་ནི་དགྲ་བཞིན་ཏེ། འགྲོགས་ན་ཀུན་ཏུ་སྡུག་བསྔལ་འགྱུར། བརྟེན་པ་རྣམས་ནི་གཉེན་བཞིན་ཏེ། ཡང་དག་འགྲོགས་ན་བདེ་བར་གནས། དེས་ན་གཞུང་བཟང་མཁས་པ་མང་ཐོས་ལྡན། ཚུལ་ལྡན་བརྟུལ་ཞུགས་ཅན་དང་ཡ་རབས་ཏེ། དེ་འདྲའི་སྐྱེས་བུ་དམ་པ་བློ་ལྡན་རྣམས། སྐར་མའི་ལམ་ལ་ཟླ་བ་བཞིན་དུ་བསྟེན། བདེ་བའི་སྡེ་ཚན་ཏེ་ལེའུ་15པའོ། རྣམ་པ་ཚོས་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ།